རྒྱས་ཚོ་ཁམས་བཟང་། དེ་རིང་ཡང་བསྐྱར་རྒན་ཚེ་རིང་ནོར་བུ་ལགས་མཉམ་དུ་གསར་འགྱུར། རྒྱལ་སྤྱིའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡ་ཡིན། ར་དགེ་བཤེས་ལགས། གསར་འགྱུར་མཉམ་སྤྱོད་ཞུ་ཡ་ཡིན། དེ་རིང་རེས་གཟའ་ཉི་མ། སྤྱི་ཟླ་8པའི་ཚེས་པ་10རེད་ར་རྒན། ཨ་ནི་མཉམ་སྤྱོད་ཞུ་ཡའི་གསར་འགྱུར་དང་པོ་དེ་ག་རེ་འདུག་རྒྱལ་སྤྱིའི་ནང་ལ་BBCགསར་ཁང་། BBCགསར་ཁང་ལབ་ན་དབྱིན་ཇི་ལུང་པའི་གསར་ཁང་རྙིང་ཤོས་ཤིག་རེད་རྒན། སྐད་གྲགས་ཆེན་པོ་བྱུང་། འོ་འདི་ནང་ལ་གསར་འགྱུར་དང་པོ་དེ་ག་རེ་འདུག་ལབ་ཡིན་ན། སྐད་གྲགས་ཆེ་ཤོས་ཡུཀ་རེན་ལ་དམག་རྒྱག་བསྡད་ར་རྒན། དམག་རྒྱག་བསྡད་ར། འོ་འདི་ལ་ཨ་ནི་ཁ་སང་ཁྲོམ་གྱི་ལབ་ན་ཕུ་ཊིན་ཡོད་པ། ར་ཤི་ཡ་གི་སྲིད་བློན། དེ་དང་ཨ་ནི་ཡུཀ་རེན་གྱི་ཛེ་ལན་སི་ཀི་སྲིད་བློན། སྲིད་འཛིན། ཁོང་ཚོ་གསུམ་ཨ་ནི་ཐུག་རྗེས་གྲོས་མོལ་བྱས་ཡིན་ལབ་འདུག་ག་ད་དམག་མཚམས་བཞག་ཡ་དང་ཞི་བདེ་ཡོང་ཡ་ཆེད་དུ། ཡིན་ནའི་ལས་ཨ་ནི་ཁྲོམ་གྱིས་ཡང་འགྱུར་བ་འགྲོ་རྗེས་ཕུ་ཊིན་དང་ཁྲོམ་གཅིག་པུ་སྐད་བཤད་ཡིན་ལབ་ཤག་འོ་འདི་ལ་ཨ་ནི་ཛེ་ལན་སི་ཀི་གིས་ག་ལབ་འདུག་ལབ་ཡིན་ན། ཡུཀ་རེན་གྱི་དཔོན་རིགས་ཀྱིས་ཨ་ནི་མི་གཉིས་སྐད་བཤད་ན་ཡོང་མ་རེད་ཟེར་བ། བཤད་འོས་ན་ཨ་ནི་མི་གསུམ་ཁོ་ཚོ་མཉམ་དུ་བཤད་འོ་རེད་ལབ་ཤག་འོ་བྱེད་མཁན་ད་ལྟ་དབྱིན་ཇི་ལུང་པའི་སྲིད་བློན་ཁེར་སི་ཊར་མར་བྱས། དེ་ནང་བཞིན་གྱི་ཨ་ནི་ཧྥ་རན་སི་གི་ཨ་ནི་སྲིད་འཛིན་མཉམ་དུ་འཛོམས་བྱས་སྐད་བཤད་བསྡད་ཤག་ཟེར་བ། ཨ་ནི་ད་ཁོ་ཚོ་སྐད་ཆ་ག་རེ་བཤད་འདུག་ལབ་ཡིན་ན། ཞི་བདེའི་སྐོར་ལ་ཨ་ནི་སྐད་བཤད་ཤག་ཟེར་བ། ཀི་ཝི་ལ་ཞུ་བ། གྲོང་ཁྱེར་ཞུ་བ། ཡུཀ་རེན་གྱི་དམག་མཚམས་བཞག་ཆེད་དུ་སྐད་བཤད་རེད་ཤག་ཟེར་བ། ཀི་ཝི་ལ་ས་ཆ་ཅིག་ཡོད་རེད། འདི་ག་རེ་ལབ་ཡིན་ན། ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་ཤིག་རེད། གྲོང་ཁྱེར་དེ་ལ་དམག་ཞེ་པོ་ཅིག་རྒྱག་ཡོད་རེད་བ། ར་ཤི་ཡ་གིས་བམ་གཏོར་རྗེས། སྔོན་མ་དེ་ཨིན་ཇར་ཤོར་དེ་གན་སི་ད། སྙིང་རྗེ་མོ་ཤོར། ས་ཆ་དཔེ་ཡག་པོ་རེད། སྔོན་མ་ཀི་ཝི་ལ་ས་ཆ་ཨིན་ཇར་ཡོད་ད་དེ། ཡུཀ་རེན། ཡག་པོ་འདུག་དམག་མ་ཤོར་གོང་ལ་ཡག་པོ་ཡོད། ཡག་པོ་འདུག་དེ་ད་ལྟ་ར་ཤི་ཡ་གིས་བམ་ཞེ་པོ་གཏོར་བསྡད་ཡོད་རེད་ས་ཆ་དེ་ལ། མུ་མཐུད་གཏོར་བསྡད་ཡོད་རེད་ད། དེ་ཁོ་ཚོ་ཡེ་ཤུ་རེད་བ། ཡེ་ཤུ་ས་ཆ་རེད་དེ། སྙིང་རྗེ་མོ་འདུག་དེ། གང་ཅི་ཡག་པོ་འདུག་ཡར་སྟོད་ཀྱི་ལུང་པ་ར་ཡོ་རོབ་ནང་ལ། ཡུཀ་རེན་ལ་ཨིན་ཇར་ད་སྔོན་མ། གང་ཅི་ཡག་པོ་འདུག་གི། ཡར་སྟོད་ཅན་གྱི་ལུང་པ། མོ་ཊ་ཆེ། ཁང་པ་ཆེ། དཔེ་དེ་གནའ་བོ་ཤུལ་བཞག་ཡོད་རྒྱུ། ཡག་པོ་བྱུང་། ད་ད་ལྟ་གང་ཅི་ཆགས་སོང་ཡ། དམག་བརྒྱབ་ཚར་ཕྱིར་ཏེ། ད་འདི་ཆགས་དེར། ད་ད་དུང་ལས་མུ་མཐུད་ནས་ས་ཆ་འདི་ལ་ཨ་ནི་ཨུ་རུ་སུ་གིས་བམ་གཞུས་བསྡད་ར་རྒན། འོ་འདི་ལ་ད་སྲིད་འཛིན་ཁྲོམ་གྱིས་ཨ་ནི་དམག་མཚམས་བཞག་ལབ་ཡོད་རེད། ཡིན་ནའི་ལས་བཞག་གི་མ་རེད་དེ། དམག་མཚམས་བཞག་ཆེད་དུ་སྐད་ཆ་བཤད་ཡོད་ལབ་ཡོད་རེད། སྐད་བཤད་ལ་ཨ་ནི་ད་ཕུ་ཊིན་ལ་དེ་ཨུ་རུ་སུ་གི་ཁོ་དཔོན་པོ་དེ་ཐུག་ཡོད། ཨ་ནི་ད་ཁོ་ཡང་ཐུག་མི་འདུག་ཡང་། ཡུཀ་རེན་གྱི་དཔོན་པོ་དེ་མཉམ་དུ། ཛེ་ལན་སི་ཀི་མཉམ་དུ། འོ་འདི་ཚོ་བྱས་ཙང་ཧྥ་རན་སི་དང་ཁོ་ཚོས་རྒྱབ་སྐྱོར་བྱེད་ཡོད་རེད། ཡོ་རོབ་ནང་ཡོད་པའི་ལུང་པ་དཔོན་རིགས་ཚང་མས། དབྱིན་ཇི་ལུང་པ་བྱས། ཧྥ་རན་སི་བྱས། ཨི་ཊ་ལི། འཇར་མ་ནི། པོ་ལན། ཧྥིན་ལན། ཨ་ནི་ཡོ་རོབ་ཀྱི་ཚོགས་པ་ཡོད་རེད་བ། དེ་ཚོ་ཚང་མས་རྒྱབ་སྐྱོར་བྱས་རྗེས་ཨ་ནི་སྲིད་འཛིན་ཁྲོམ་ལ་ག་ལབ་ཡོད་རེད་ལབ་ཡིན་ན། ཨ་ནི་ཁྲོམ་དང་ཕུ་ཊིན་གཅིག་པུ། ཨུ་རུ་སུ་གི་དཔོན་རིགས་གཅིག་པུ་ཐུག་ན་ཡོང་མ་རེད་ཟེར་བ། ཨ་ནི་དེ་མཉམ་དུ་ཐུག་རེད་ལབ། ཛེ་ལན་སི་ཀི་དེ་རེད། ཡུཀ་རེན་གྱི་དཔོན་རིགས་ཡག་ཤོས་དེ། དཔོན་པོ་དེ། འོ་འདི་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད་ད། འོ་འདི་དམག་མཚམས་བཞག་ཆེད་དུ། ཨ་ནི་ཨ་ལ་སི་ཀ་ལབ་ས་ཆ་ཞིག་འདུག་ར་བ། བྱང་ཕྱོགས་ལ་ཡོད་པའི་ས་ཆ་ཅིག་རེད། འོ་འདིར་ཐུག་ཡ་བྱས་ཤག་ས་ཆ། སྲིད་འཛིན་ཁྲོམ་གྱིས་ཨ་རི་ལ། ཕུ་ཊིན་ལབ་དེ། དེ་ནས་ཕོ་བྲང་དཀར་པོ་ཡོད་ར། ཨ་རིའི་ཕོ་བྲང་དཀར་པོ་ནས་ག་རེ་བཤད་འདུག་ལབ་ཡིན་ན། ཨ་ནི་ཁྲོམ་གྱིས་ད་ལྟ་trilateral meeting ཟེར་འདུག་མི་གསུམ་ཐུག་ཡ་དེ་ཡིན་ན་གནས་སྐབས་རིང་ག་མཚམས་བཞག་པ་རེད། མི་གསུམ་དེ་ཨུ་རུ་སུའི་དཔོན་རིགས་དང་ཡུཀ་རེན་གྱི་དཔོན་རིགས་དང་ཨ་རི་གི་སྲིད་འཛིན་ཡོད་ར། ཁྲོམ་དེ་ཚོ་ཐུག་ཡ་དེ་ཨ་ནི་མཚམས་བཞག་པ་རེད། གནས་སྐབས་རིང་ག་འོ་འདུག་སེ་ལབ་ཤག་ནས་གནས་ཚུལ་གཉིས་པ་དེ་ག་རེ་ཞུས་པ་ཡིན་ན། ཁྲོམ་གྱིས་ཡིན་ན་ད་ཆད་པ་བཏང་ཡ་ཞུ་བ་གི། མི་མང་པོ་ཅིག་རྒྱལ་ཁབ་མང་པོ་ཅིག་དཔེ་ཆ་བཞག་པ་ན་རྒྱ་གར་གྱིས་ཨུ་རུ་སུའི་རྩ་ནས་སྣུམ་ཉོ་གི་ཡོད་ར། སྣུམ་ཉོ་ཡ་དེ་ལ་ཉོ་མཁན་དེ་ཚོ་ལ་ཨ་ནི་ཆད་པ་རྒྱག་གི་ཡིན། དམིགས་བསལ་གྱི་རྒྱ་ནག་ལ་སྒོ་ཁྲལ་ཆེན་པོ་ཞིག་རྒྱག་གི་ཡིན་ལབ་ཤག་འོ་འདི་སྐོར་གསན་ས། ཕོ་བྲང་དཀར་པོ་ནས་ལབ་ཤག་ར་བ། Oval Office། Oval Office ལ་ཕོ་བྲང་དཀར་པོའི་ནང་ལ་དཔོན་རིགས་ད་ལུང་པ་འདྲ་མི་འདྲ་དཔོན་རིགས་ཡོད་ར། ཨ་རི་སླེབས་སོང་ཁྲོམ་ཐུག་ག་སླེབས་ར་སྲིད་འཛིན། འོ་འདི་ཐུག་ས་ཅིག་རེད་ཤག Oval Office ལ་ཕོ་བྲང་དཀར་པོའི་ནང་གི་ལས་ཁུངས་ཅིག་རེད་ཤག་འོ་འདི་ནས་ལབ་རེད་ས། ནི་ཨུ་རུ་སུའི་རྩ་ནས་ཉོས་པ་ཡིན་ན། ཨ་ནི་ཆད་པ་རྒྱག་ཡིན་ཟེར་བ། ཨ་ནི་སྲིད་འཛིན་ཁྲོམ་གྱིས་ད་རྒྱལ་ཁབ་དཔེ་ཆ་བཞག་ན་རྒྱ་མི་དང་རྒྱ་གར་དེ་ཚོས་སྣུམ་ཉོ་མ་བཅུག་ཡས་ཅིག་ཡོད་ར་བ། འདི་དམིགས་ཡུལ་ག་རེ་ལབ་ཡིན་ན། ཨ་ནི་ར་ཤི་ཡ་འདི་སྐྱོ་པོ་ཆགས་སོང་ན། ཨ་ནི་ཡུཀ་རེན་ལ་དམག་རྒྱག་མ་ར། འོ་འདི་དམིགས་ཡུལ་དེ་རེད་ས། ད་ཡུཀ་རེན་ལ་དམག་མ་རྒྱག་ཅིག་ ཡིན་ནའི་ལས་ད་མི་དེ་ཚོ་ཉོ་གི་ཡོད་རེད། ད་རྒྱ་གར་དང་རྒྱ་ནག་དེ་ཚོ། སྲིད་འཛིན་ཁྲོམ་གྱིས་ག་རེ་ལབ་ཡིན་ན་གཟའ་པ་སངས་རེད་བ། ད་ལྟའི་གཟའ་པ་སངས། གཟའ་པ་སངས་ལ་ཨ་ནི་ཨུ་རུ་སུའི་སྲིད་འཛིན་ལ་ག་རེ་ལབ་འདུག་ལབ་ཡིན་ན། ཕུ་ཊིན་ལ། ཡུཀ་རེན་ནང་ལོགས་ལ་དམག་རྒྱབ་པའི་མཚམས་བཞག་དགོས་རེད་ཟེར་བ། ཞི་བདེ་བསྐྲུན་དགོས་རེད་ཟེར་བ། ཨ་ནི་གལ་སྲིད་ཞི་བདེ་མ་བྱས་པ་ཡིན་ན། དམག་མཚམས་མ་བཞག་པ་ཡིན་ན་ཨ་ནི་དཔལ་འབྱོར་ཐོག་ནས་ཉེས་པ་ཆེན་པོ་ཞིག་བཏང་གི་ཡིན་ལབ་ཤག Economic punishment། དཔལ་འབྱོར་སྒང་ནས་ཉེས་པ་བཏང་གི་ཡིན་ལབ་ཤག་སྔོན་མ་གི་སྲིད་འཛིན་ཇོ་བྷའི་ཌེན་ཡོད་པ་གི། ག་རེ་ཨ་རི། ཁོའི་སྐབས་སུ་ཡིན་ནའི་ལས་ད་དམག་མཚམས་བཞག་ཡ་ཆེད་དུ་ཨ་ནི་ཨུ་རུ་སུ་གི་དཔལ་འབྱོར་སྒང་ལ་འདི་བཀག་སྡོམ་མང་པོ་བྱས་ཡོད་རེད་ས། ཡིན་ནའི་ལས་ཨུ་རུ་སུས་དམག་མཚམས་བཞག་ཡོད་མ་རེད་ས། ཨ་ནི་དེ་ནང་བཞིན་གྱི་དམག་གི་གོ་མཚོན་འདི་མང་པོ་བཟོས་ཡོད་པ། མུ་མཐུད་ནས་བཟོས་བསྡད་པ་རེད་ས། ཁྲོམ་གྱིས་ད་གོ་གནས་དེ་ག་སླེབས་ར་རྒན་ད་ལོ། སླེབས་དུས་ཙམ་པ་ཁོང་གིས་སྒོ་ཁྲལ་བརྒྱབ་པའི་བྱུས་པ་ལུང་པ་འདི་ལ་ཁྲལ་མང་པོ་བརྒྱབ་འདི་ཁོ་རང་གིས་ད་དམག་རྒྱབ་མ་དགོས་བྱས་ནས་ལག་ཆ་ཆགས་ཡོད་བྱུས་པ། ལུང་པ་གཞན་པ་ཅིག་ལ་ཉེས་པ་བཏང་ཡ་ཅིག་དཔལ་འབྱོར་ཐོག་ནས་ཨ་འདྲ་ཅིག་ཆགས་བསྡད་ཡོད་རེད་ས། སྲིད་འཛིན་ཁྲོམ་གྱིས་ཨ་རི་གི་ནི་ཅ་ལག་བཟོ་གི་རེད། ཨ་རིའི་ནང་ལོགས་ལ་རེད་བ། ད་རྒྱ་མིས་ཅ་ལག་བཟོས་གོང་ཁེ་པོ་བྱས་ནས་བཙོང་བྱས་ཨ་རིའི་ནང་ལོགས་ལ་སྲོལ་རྒྱུན་གྱི་བཟོ་གྲྭ་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་འབུམ་ཕྲག་མང་པོ་སྒོ་བརྒྱབ་བྱས་ནི་ཨ་རིའི་མི་སེར་ལས་ཀ་མེད་པ་ཆགས་འདུག་བ། རྒྱ་ནག་ནས་ཨོ་ལེ་འདུག་ཚང་མ་ཟ་ཡས་ནས་གོན་ཡས་ནས་ཚང་མ་ལོ། འོན་ཏེ་ད་སྲིད་འཛིན་ཁྲོམ་གྱིས་ནི་ཁོ་རང་གི་ལུང་པའི་ནང་ལ་རྒྱ་ནག་དང་ད་རྒྱ་ནག་ལ་སྒོ་ཁྲལ་ཆེན་པོ་ཅིག་རྒྱག་དུས་ཁོ་རང་ལུང་པའི་ནང་ལོགས་ལ་སྔོན་མ་སྲོལ་རྒྱུན་གྱི་ཚོང་ཁང་དང་བཟོ་གྲྭ་ཡོད་རེད་བ། དེ་ཚོ་སྒོ་ཕྱེ་ཆེད་དུ་ནི་ཁོ་རང་གིས་འདི་བྱས་པ་རེད་ཐབས་ཇུས། རྒྱ་མི་མཚོན་པ་ཡིན་ན་ཨ་ནི་ད་འཛད་སྤྱོད་པ་ཟེར་བ་གི་ཅ་ལག་ཉོ་མཁན། ཨུ་རུ་སུའི་རྩ་ནས་ཨང་དང་པོ་དེ་ཆགས་བསྡད་ཡོད་རེད་ས། ར་ཤི་ཡ་ཟེར་བ། Top purchase Russia energy in China. ཨ་ནི་རྒྱ་མིས་ད་ཨུ་རུ་སུ་གི་སྣུམ་དང་འདྲ་ཡོད་རེད་བ། འོ་དེ་ཉོ་གི་རེད་ཟེར་བ། ཨ་ནི་མང་ཤོས་ཉོ་མཁན་དེ་ཆགས་བསྡད་ཡོད་རེད་ས། ཨ་རི་གི་ད་འདི་ཡོད་རེད་བ། ལས་ཁུངས་ནས་གཞུང་ཚབ་ནས་ཡིན་ན་འདི་ག་ལ་སྐད་ཆ་བཤད་བསྡད་ཡོད་རེད། But Trump did not rule out applying new secondary sanction on Beijing. བྱས་ཙང་ཨ་ནི་སྲིད་འཛིན་ཁྲོམ་གྱིས་ཨ་ནི་རྒྱ་མི་ལ་ད་ཨུ་རུ་སུ་མཉམ་དུ་ཚོང་རྒྱག་མི་དགོས་ལབ་ར། ད་ཉེས་པ་བཏང་ཡ་རེད་ས། ཆད་པ་ཆེན་པོ་ཅིག་པེ་ཅིང་ལ། པེ་ཅིང་ལ་འདི་ཡོད་རེད་བ། རྒྱ་མི་གུང་ཁྲན་ཏང་གི་ལས་ཁུངས་ཡོད་ན་མེད་ན་ཡོད་ར། འོ་འདི་གཞུང་འདི། ཅེས་པ་ད་ཉེས་པ་ཆེན་པོ་བཏང་ཡ་རེད་ས་རྒྱ་ནག་ལ། སྒོ་ཁྲལ་ཐོལ་པ་རྒྱག་ད་25%་རྒྱག་དོ། ད་ལྟ་ཨ་རིའི་ནང་ལོགས་ཡོད་པའི་རྒྱ་མིའི་གཞུང་ཚབ་ཀྱིས་ག་རེ་ལབ་འདུག་ལབ་ཡིན་ན་ཁྲོམ་གྱིས་སྒོ་ཁྲལ་ཐོལ་པ་རྒྱབ་ར་ཉེས་པ་བཏང་ར་རྒྱ་ནག་ལ། འོ་འདི་ག་རེ་ལབ་འདུག་ལབ་ཡིན་ན་འདི་ཁྲིམས་འགལ་བྱས། ཨ་ནི་དྲང་བདེན་མེད་སྐྱོ་ཅིག་རེད་ས། Unjustifiable ལབ་ན་དྲང་བདེན་མེད་སྐྱོ་ཅིག་འོ་འདི་རེད་ར། Tariff wars ད་སྒོ་ཁྲལ་གྱི་དམག་ལབ་དགོས་ད་གི། སྒོ་ཁྲལ་ཟེར་ན་ཁྲལ་རྒྱབ་ཡ་ཅིག་བ། ཨ་རིས་རྒྱ་གར་ལ་ཁྲལ་རྒྱག་ཡ་ཅིག་ཅ་ལག་རྒྱ་གར་གྱི་ཅ་ལག་ཨ་རིའི་ནང་བཙོངས་པ་ཡིན་ན་འདི་ལ་སྒོ་ཁྲལ་རྒྱག་ཁྲལ་རྒྱག་ཡ་ཅིག་འོ་འདི་ལ་ཁྲལ་གྱི་དམག Tariff wars have no winners. Tariff wars ཟེར་བ་འདི་ལ་ཨ་ནི་སུ་གང་ཅིག་ཐོག་པོ་མ་རེད་ལ། མི་གི་ད་དཔོན་པོ་ཞིག་འདུག་ར་བ། ཁོ་ཨ་རིའི་གཞུང་ཚབ་པའི་དཔོན་པོ་ཅིག་ལིའུ་པེང་ཡོན་ལབ་ཞིག་ཁོས་ལབ་ཤག Tariff སྒོ་ཁྲལ་ལ་ཕར་རྒྱབ་ཚུར་རྒྱབ་བྱས་ན་ཨ་ནི་དམག་འདི་ཨ་ནི་སུ་གང་ཅིག་ཐོག་པོ་མ་རེད་ཟེར་བ། གྱོང་གུན་རེད། དམག་མ་རྒྱབ་དམག་ཚིག་སྒོ་ཁྲལ་མ་རྒྱབ་ལབ་ཞིག་ཁོ་དགག་པ་རྒྱག་ཤག་ཁྲོམ་ལ། ཁོ་ག་རེ་ལབ་འདུག་ལབ་ཡིན་ན། རྒྱལ་སྤྱིའི་སྒང་ལ་རེད་བ། རྒྱལ་སྤྱིའི་སྒང་ཚོགས་པ་མང་པོ་ཡོད་རེད་བ། འདི་ནང་ལོགས་ལ་རྒྱ་མི་ཚུད་དགོས་རེད། ཨ་ནི་ད་རྒྱལ་སྤྱིའི་གི་ཁྲིམས་ལྟར་བྱས་བྱས་ཨ་ནི་ཨུ་རུ་སུ་མཉམ་དུ་ཚོང་འབྲེལ་བྱེད་ཀྱི་ཡོད་ལབ་ཤག་རེད་བ། ཁྲིམས་འགལ་མ་བྱས་པའི་ཐོག་ནས། སྲིད་འཛིན་ཁྲོམ་གྱིས་རྒྱ་མི་ལ་སྡུག་སྒོ་ཁྲལ་རྒྱབ་དུས་ཙམ་པས་རྒྱ་ནག་གི་ཨ་ནི་བཟོ་གྲྭ་དང་ཚང་མ་སྒོ་བརྒྱབ་འདུག་མང་པོ་ཅིག་རྒྱ་ནག་ཞེ་པོ་མྱངས་བསྡད་འདུག་དཔལ་འབྱོར། བཟོ་གྲྭ་ཚང་མ་སྒོ་བརྒྱབ་བྱས་ཨ་ནི་བཟོ་མི་དེ་ཚོ་ནང་ལོག་བཏང་བྱས། བརྡ་ཐོ་འབྱོར་བྱས་ལོག་རྒྱུགས་ཟེར་བ། ཨ་ནི་གླ་ཆ་སྤྲད་མ་ཐུབ་བྱས་པས། ས་ཡ་མང་པོ་ལ་ལས་མེད་ཆགས་འདུག་ཨ་ནི་ཨ་རིའི་གི་ཅ་ལག་རྒྱ་ནག་ལ་བཟོས་ཚར་ཀྱོག་དེ་ཚོ་གྲུ་གཟིངས་ནང་ལ་དབོར་འགྲོ་དགོས་ཟེར་ར་གི། གྲུ་གཟིངས་ཀྱི་དེ་འགག་སྒོ་འབྱོར་བ། དེ་གི་ཚང་མ་སྟོང་པ་སྟོང་རྐྱང་། ད་ཅ་ལག་དབོར་གྱི་མ་རེད་བ། སྒོ་ཁྲལ་དེ་འོན་ཏེ་རྒྱ་ནག་ནང་ལོགས་ལ་དཔལ་འབྱོར་ཁྱུག་ཉམས་རྒུད་ཞེ་པོ་འགྲོ་བསྡད་རེད་ད་ལྟ། སྲིད་འཛིན་ཁྲོམ་གྱི་སྒོ་ཁྲལ་དེ་རྐྱེན་པས། ད་ལྟ་འདི་ག་ལ་ད་དུང་25%་རྒྱག་གི་ཡིན་ལོ་སྲིད་འཛིན་ཁྲོམ་གྱིས། ཨུ་རུ་སུའི་རྩ་ནས་སྣུམ་ཉོ་གི་ཡོད་ར་ཁོང་ཚོ་རྒྱ་མི། འོན་ཏེ་མ་ཉོས་ལོ་ཨུ་རུ་སུ་དང་རྒྱ་གར་ལ། རྒྱ་གར་ལ་ཁ་སང་ཆད་པ་རྒྱག་རེད། འོ་འདི་རེད། གསར་འགྱུར་གཞན་པ་དེ་ག་རེ་ཞུས་པ་ཡིན་ན་ཐའི་ལེན་ཡོད་གི། བེང་ཀོག་ལ་ཡོད་པ། ས་ཡོམ་ཞིག་བརྒྱབ་མ་སོང་གི། ས་ཡོམ་དེ་ག་དུས་བརྒྱབ་རེད་ལབ་ན་སྤྱི་ཟླ་3་པའི་ཚེས་པ་28་ལ་བརྒྱབ་རེད། བརྒྱབ་དུས་ཙམ་པས་ཐའི་ནང་ལོགས་ལ་བེང་ཀོག་ལ་ས་ཆ་དེ་ལ་ཁང་པ་མཐོ་པོ་ཞེ་པོ་ཅིག་བརྒྱབ་བསྡད་ཡོད་རེད་ད། མཐོ་པོ་དེ་བརྒྱབ་བསྡད་མཁན་དེ་སུ་རེད་འདུག་ལབ་ཡིན་ན་རྒྱ་མི་གི་ལས་ཁུངས་ཅིག་རེད་པ། འོ་འདི་ཁང་པ་མཐོ་པོ་འདི་བརྒྱབ་བྱས་ཨ་ནི་འདི་ནང་ལོགས་ལ་ས་ཡོམ་བརྒྱབ་དུས་ས་ཡོམ་བདུན་ཚེག་བདུན་བརྒྱབ་རེད་ད་བེང་ཀོག་ལ། ཁང་པ་ཐོག་བརྩེགས་30བྱེད་རྒྱུ་བརྒྱབ་བསྡད་འདུག་ཨ་འདི་འགན་འཁྱེར་མཁན་སུ་རེད། འདི་ཨ་ནི་རྒྱ་མིའི་གི་ཨ་ནི་ཁང་པ་རྒྱབ་མཁན་དེ་ཅིག་རེད་ཤག་འོ་འདི་ཨ་ནི་ཁང་པ་འདི་ད་ལོག་པ་རེད། ས་ཡོམ་འདི་རྒྱག་དུས། འགུལ་སྐྱོད་རྒྱག་ར་རྒན། ཁང་པ་ཐོག་བརྩེགས་30འདི་ལོག་པ་རེད། ལོག་བྱས་འདི་ནང་ལོགས་ལ་མི་95གྲོངས་པ་རེད་ད། སྤྱི་ཟླ་3པའི་ཚེས་པ་25ལ། མི་95ལས་ཀ་བྱེད་མཁན་ནང་ལོགས་ལ་ཁང་པ་བརྒྱབ་དང་རྒྱབ་བཞིན་པ་རེད། ད་རྗེས་ནས་ལོག་ཚར་དུས་ཙམ་པས་ཨ་ནི་བརྟག་དཔྱད་བྱས་པ་ར་བེང་ཀོག་གི་ཚོས། ཨ་ནི་ཁང་པ་འདི་རྒྱུ་ཆ་དཔེ་སྐྱོ་པོ་རེད་ཤག་ཟེར་བ་རྒྱ་མིས། པེ་ཤག་ལེན། པེ་ཤག་འདི་ཟ་གོ་ཟས་རྒྱག་གོ་གི། ཨ་ནི་ཁང་པ་སྤུས་ཀ་མེད་སྐྱོན་འདྲ་བརྒྱབ་བྱས་ས་ཐོག་བརྩེགས་30འདྲ། ཁང་པ་ལང་གི་ལང་གི་ལང་གི་30ལངས་ཚར་ད་གི། ད་འོ་འདི་དཔེ་ལུས་ཚར། ལུས་དུས་ཙམ་པས་ཨ་ནི་རྒྱུ་ཆ་སི་མེན་དང་ལྕགས་དེ་ཚོ་དཔེ་སྲབ་པོ་སྲབ་པོ་འདྲ་བཏང་བྱས། ཁང་པ་ཐོག་བརྩེགས་30ལ་ནི་དངོས་གནས་ཁོ་ར་ཞེ་པོ་ཅིག་མཁྲེགས་པོ་དགོས་ར་གི། མཁྲེགས་པོ་མེད་པ་བྱས་འོང་འདུག་བྱས་ད་ལོག་རེད། ད་ལོག་སྐྱོ་བྱུས་ད་གཞི་ནས་ཨ་ནི་ཐའི་ལེན་གྱི་ཁྲིམས་གཏུགས་དང་རྒྱ་མི། རྒྱ་མི་ཁྲིམས་གཏུགས་བྱས་འདི་ནང་ལོགས་ལས་ཀ་བྱེད་མཁན་མི་23འདུག 23དེ་རྦད་དེ་རྒྱ་ནག་ནང་ལོགས་ལ་ཉག་ཅན་འདྲ་ཡོད་པ་གི། ཀམ་པ་ནི་བཟོ་གྲྭ་ཆེན་པོ་འདྲ་བདག་པོ་ཞིག་དེ་ཚོ་ཁྲིམས་ལ་གཏུགས་འདུག་ཁྲིམས་ལ་གཏུགས་བྱས་ལབ་ཡིན་ན། ཁོ་ཚོས་ད་འདི་བྱེད་འདུག་ཁྲིམས་དང་མ་མཐུན་པའི་འདི་བྱེད་དེ་ཤག་ཟེར་བ། ཝའི་ལེ་ཤན་ཟེར་བ། ཨ་ནི་ད་གལ་སྲིད་ཁང་པ་འདི་བརྒྱབ་ཡིན་ནའི་ས་ཡོམ་བརྒྱབ་མེད་པ་ཡིན་ནའི་འདི་ན་སྤོས་པ་ཡིན་ན། མི་དེ་ཚོ་ཚེ་སྲོག་ཉེན་ཁ་ཡོང་ས་རེད། མི་སྤོས་ར་གི། མི་སྤོས་པ་ཡིན་ན་ཁང་པ་དེ་ལོག་བྱས་མི་ཤི་ས་རེད། ས་ཡོམ་མ་བརྒྱབ་ནས་རྒྱུ་ཆ་མེད་པ་བྱས། ད་ལྟ་རྒྱ་ནག་ནང་ལོགས་ལ་ཡང་རྒྱ་མི་དེ་ཚོ་དཀའ་ངལ་ཞེ་པོ་ག་རེ་འཕྲད་ཡོད་ལབ་ན་ཁང་པ་བརྒྱབ་བྱས་གོང་ཁེ་པོ་ཅིག་བཙོང་བྱས། ད་དེ་ན་སྤོས་ནས་འདི་བྱེད་དོ་གི། ཁང་པ་རྦད་དེ་ཆུ་ལུད་བྱས་ཁང་པ་རྩིག་པ་ཞིག་དང་གོ་ལ་ཡོད་དོ། ཁང་པ་དེ་རྒྱ་ནག་ཁོ་རང་ཚོ་ག་ལབ་འདུག་ལབ་ན་豆腐渣ལབ་ཡོད་དོ། 豆腐ཡོད་གི། 豆腐ནང་བཞིན་ཁང་པ་རྫུན་མ་བཟོས་བྱས་ཁོ་ཚོས། འདུག་སེ་བཏང་ན་ཁང་པ་མཐོ་པོ་ཞེ་པོ་རྒྱག་ཡོད་ད། མི་མང་དེ་ཚོ་དགའ་ཐག་ཆོད་ཁང་པ་གོང་ཆུང་ཆུང་འདུག་བསམ་ཉོས་ར་སྤོས་ར། འོ་ད་རྩིག་པ་གོ་ལ་ཡོད་དོ། རྩིག་པའི་སྒང་ནས་ཆུ་ལུད་ལ་ཡོད་དོ། ཞེ་པོ་ཉེན་ཁ་འདུག་རྒྱ་མི་དེ་ཚོ། རྒྱ་མིས་རྒྱ་མི་ལ་མགོ་སྐོར་བཏང་རྩེད་མོ་རྩེ་བྱས། ད་ཐའི་ལེན་གྱི་འོང་དུ་བྱས་ནས་ཁྲིམས་གཏུགས་ཤག་རྒྱ་མི་དཔོན་པོ་དཔོན་པོ་སུ་རེད་ད། ཁང་པ་རྒྱབ་མཁན་གྱི་དཔལ་འབྱོར་མཐོ་པོ་འདི་འདུག་གི། འོ་དེ་ཨིན་ཇི་ནང་ལ། Tycoon. ཊའི་ཁུན་ཟེར་དེ་ཚོ་དཔོན་པོ་མཐོ་པོ་ཡོད་པ་གི། དཔོན་པོ་མཐོ་ལ་ཉར་མཁན། Wealthy, powerful person in business or industry. མི་ཉར་མཁན་དབང་ཆ་ཡོད་རྒྱུ། ཚོང་པ་ཆེན་པོ་བཟོ་གྲྭ་ཆེན་པོའི་ཚོང་པ། འོ་དེ་ཟེར་བ་ད་ཚིག་དེ། ཊའི་ཁུན་ལ་འོ་དེ་འདྲའི་མི། དེ་ཚོ་ཨ་ནི་ཁྲིམས་ལ་གཏུགས་རེད། Tycoon. མི་23འདུག་ར། འོ་འདྲ་བྱས་ཤག་མི་95ལས་ཀ་བྱེད་མཁན་གྲོངས་ཤག་ཐའི་ལེན། གི་ཐའི་ལེན་ནང་ལོགས་རི་ལི་བཟོ་མཁན་ཅིག་རེད་ས། ཐའི་ལེན་བར་དུ་དང་ཨི་ཊ་ལི་བར་དུ་གི་ཨ་ནི་རི་ལི་བཟོ་མཁན་ཅིག་ཡོད་རེད་པ། དེ་ཚོའི་ཀམ་པ་ནི་གི་ཨ་ནི་སྦྱིན་བདག་ཆེན་པོ་རེད་ས། སྦྱིན་བདག་ད་ག་པར་མ་འདུག་ད་གི། ཁང་པ་ཐོག་བརྩེགས་30རྒྱབ་མཁན་ནི་སྦྱིན་བདག་ཆེན་པོ་ར། དེ་ཚོ་ཚང་མ་ཁྲིམས་གཏུགས་པ་རེད་རྒྱ་མི། མི་དེ་ཚོ། འོ་འདྲ་ཞིག་འདུག་ད་རྒྱ་མི་མྱངས་བསྡད་ཤག་གི། དེ་ཡང་རྒྱ་མི་གི་གནས་ཚུལ་གསར་པ་ཅིག་འདུག་གི། དེ་ག་རེ་འདུག་ལབ་ན་ད་རྒྱ་མི་སྔོན་མ་ཡིན་ན་སྤུ་གུ་གཅིག་མ་ཞིག་སྐྱེ་ཆོག་གི་མ་རེད་ལབ། གལ་སྲིད་སྤུ་གུ་གཉིས་གསུམ་སྐྱེས་པ་ཡིན་ན་ཆད་པ་ཆེན་པོ་ཞིག་རྒྱག་འདུག་ད་དེང་སང་ག་རེ་ཆགས་བསྡད་ཡོད་ལབ་ན་རྒྱ་མིའི་གཞུང་གིས་སྤུ་གུ་སྐྱེ་རོགས་བྱེད་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་ལབ་མི་མང་ལ། ད་མི་མང་སྐྱིད་པོ་མ་རེད། དེ་གསར་འགྱུར་ཞིག་འདུག་ཟེར་ཨ། ད་དེ་གསར་འགྱུར་དེ་ཧོང་ཀོང་ནས་ནི་གནས་ཚུལ་སྤེལ་ཤག་ར། ཨ་ནི་ཀྲའི་ནི་ལི་ལབ་ཞིག་འདུག་ལོ་9བྱེད་རྒྱུ་ཨ་ནི་འདི་ལ་སྤུན་ཀྱག་བུ་མོ་ཞིག་སྐྱེས་ཡོད་རེད་ས། ནང་མི་ཅིག་ཡོད་རེད་ས། སྔོན་མ་ནང་མི་དེ་ལ་སྤུ་གུ་གཉིས་སྐྱེས་པ་རེད་ས། འོ་མ་ཅིག་ཕ་མ་དེ། ཨ་ནི་སྐྱེས་དུས་ཙམ་པས་ཁོ་ཚོ་ལ་ཆད་པ་ག་རེ་བཏང་པ་རེད་ལབ་ཡིན་ན། ཨ་རིའི་ཌོ་ལར་13900། རྒྱ་ནག་གཞུང་གིས་སྤུ་གུ་གཉིས་པ་སྐྱེས་ར་འོང་དེ་ཆད་པ་བཏང་ཤག་ར། ཆད་པ་བཏང་དུས་ཙམ་པས་ཡིན་ན་ཁོ་ཚོ་ནང་མི་སྐྱོ་པོ་བྱས་ནི་ཉ་ཟིན་བསྡད་མཁན་ཅིག་རེད་ས། རྒྱ་ནག་ལ་མཚོ་མཐའ་ལ་བསྡད་མཁན་ཅིག་སྤུ་གུ་གཅིག་མ་ཞིག་སྐྱེ་ཆོག་མ་རེད་པ་སྔོན་མ་འོང་འདུག་བྱས་ནས། ཨ་ནི་ག་རེ་ལབ་འདུག་ལབ་ཡིན་ན་སྐྱེ་དམན་དེ་རེད་པ། ངའི་ནང་མི་པ་ཕ་མས་སྤུ་གུ་ང་སྐྱེས་བྱས་ངའི་འོ་མ་འདི་སྐྱེས་ཚར་བའི་རྗེས་སུ་ཡིན་ན་ཁོ་ཚོ་དཔེ་དེ་སྡུག་པོ་ཞེ་པོ་མྱངས་སོང་ཟེར་བ། ག་ཅི་ལབ་ན་རྒྱ་ནག་འདིའི་སྐབས་སུ་རེད་པ། ད་སྤྱི་ལོ་1980 70 60དེ་བ་རེད་ཀྱི། ཨ་ནི་སྤུ་གུ་སྐྱེ་ཆོག་གི་མ་རེད་90དེ་བ། ཨ་ནི་ཁོ་ཚོ་དཔེ་དེ་འཚོ་བ་སྐོར་སྐྱེལ་མ་ཐུབ་ཡས་ཀྱི་སྡུག་པོ་ཞིག་མྱངས་སོང་ཟེར་བ། སྤུ་གུ་པ་ཕ་ཨ་མས་སྤུ་གུ་གཉིས་པ་དེ་སྐྱེ་དུས་ཆད་པ་སྐོར་ཌོ་ལར་13900ལ་ཞེ་པོ་རེད་པ་ཡང་། ཨ་ནི་སྐྱེས་སོང་ལབ་རེད་ར། མོ་རང་གིས་མཉམ་སྤྱོད་བྱས་རེད་ད། དེ་ཆ་ནས་ཨ་ནི་སྤུ་གུ་སྐྱེས་ཀྱི་ད་ཁོ་རང་ཆེན་པོ་ཆགས་ཚར་བ་ཡང་ནང་མི་ལ་སྡུག་པོ་མྱངས་ཚར་བ་སྔོན་མ། ད་ད་ལྟའི་ཆ་ནས་ཨ་ནི་སྤུ་གུ་སྐྱེས་ཀྱི་འདི་མེད་ཟེར་བ་འཆར་གཞི་མེད་ལབ་ཤག་ར། རྒྱ་ནག་མཚོན་པ་ཡིན་ན་ད་ལྟ་མི་འབོར་གྱི་ཨ་ནི་ཉམས་རྒུད་ཕྱིན་པའི་ཨ་ནི་དཀའ་ངལ་ཆེ་ཤོས་ཅིག་འཕྲད་བསྡད་ཡོད་རེད་རྒྱ་ནག་རེད་པ། སྐྱེ་ཡས་ལས་མང་ང་ཤི་གི་ཡོད་རེད་ཟེར་ཉི་མ་རེ་རེ། རེད་ད། རྒྱ་ནག་མི་འབོར་ཉུང་ཉུང་འགྲོ་ར། མི་དེ་ཚོ་སྤུ་གུ་སྐྱེ་གི་ཡོད་མ་རེད། སྔོན་མ་ཡིན་ན་རེད་བ། ད་ལོ་བཅུ་གྲངས་སྔོན་ལ་ཡིན་ན་ཨ་ནི་རྒྱ་ནག་གཞུང་གིས་རེད་བ། སྤུ་གུ་དེ་ཚོ་སྐྱེ་མ་བཅུག་བྱས། ནང་མི་གཅིག་ལ་གཅིག་མ་ཤི། དེ་ནས་བུད་མེད་དེ་ཚོ་ཡིན་ན་རྐང་བཙུགས་ནས་སྐྱེ་སྒོ་བཀག་ཡ་བྱེད་པ་གི། དེ་འདྲས་བྱེད་ཀྱི་ཡོད་རེད་ཟེར། ད་ཡིན་ནའི་ལས་ཁ་སང་གི་བདུན་ཕྲག་དེ་རྒྱ་ནག་གཞུང་གིས་ད་རྦད་དེ་འགྱུར་བ་བཏང་བྱས་ག་རེ་ལབ་འདུག་ལབ་ཡིན་ན། ཨ་ནི་ཁྱབ་བསྒྲགས་བཏང་ཞིག་རྒྱ་ནག་གཞུང་རང་གི་པེ་ཅིང་ནས། ཕ་མ་དེ་ཚོ་ལ་ཡིན་ན་སྤུ་གུ་སྐྱེས་ག་ཚོད་མང་པོ་སྐྱེ་ནའི་སྐྱེས་ཟེར་བ། དེ་ཚོས་ཨ་ནི་སྤུ་གུ་གཅིག་ལ་ཨ་ནི་ལོ་3་བར་དུ་ཨ་ནི་སྒོར་མོ། རྒྱ་མིའི་སྒོར་མོ་3600་སྤྲད་ཡིན་ལབ་ཤག་ལོ་གཅིག་ནང་ལོགས། ཌོ་ལར་ཆ་མཚོན་པ་ན་500་རེད་ཤག་སྤུ་གུ་གཅིག་སྐྱེས་པ་ཡིན་ན་ད། སྤུ་གུ་གཅིག་ལ་ལོ་3་བར་དུ་ཨ་ནི་ཌོ་ལར་500་སྤྲད་ཡིན་ལབ་ལོ་གཅིག་ནང་། ལོ་གཅིག་ལ་སྤྲད་ཡིན། ཨོ། ལོ་གཅིག་ལ་ཌོ་ལར་500་སྤྲད། མང་པོ་ད་མ་ར་ཁོ་སྤྲད་ཡིན་ལབ་རྒྱ་ནག་གཞུང་གིས་གསལ་བསྒྲགས་བྱས་ཤག་ཨོ། China announced offer parents annual subsidies. ལོ་གཅིག་ལ་ཨ་ནུལ་ལབ་ན་ལོ་གཅིག་རག་གི། ལོ་གཅིག་ནང་ལ་རྒྱ་མིའི་སྒོར་མོ་3600་སྤྲད་ཡིན་མི་ཚང་རེ་རེ། སྤུ་གུ་རེ་རེ་སྐྱེས་པ་ཡིན་ན་ག་ཚོད་སྐྱེས་ནའི་ལས་ཨ་ནི། ཌོ་ལར་500་500་སྤུ་གུ་10་སྐྱེས་ན་5000་རེད་བ། འོ་འདི་སྤྲད་ཡིན་ལབ། འདི་ག་དུས་ནས་འགོ་བཙུགས་འདུག་ལབ་ན། ཕྱི་ཟླ་དང་པོ་ཚེས་པ་1་ནས་རྗེས་མ་ལོ། དང་པོ་གཅིག་གིས་འདི་རྒྱ་ནག་གཞུང་གིས་ལབ་ཡིན་ནའི་ལས་སྤྲད་མེད་སྐྱིད་མེད་ལབ་གོ། The cost of raising child ག་ཚད་སྐྱིད་མེད་ལབ་གོ། གཞུང་གིས་སྒོར་མོ་300་སྤྲད་ནས་3000་ར། 3600་སྤྲད་ནས་སྐྱིད་མེད། ག་ཚད་ལབ་ཡིན་ན། སྤུ་གུ་གཅིག་སྐྱེས་པ་ཡིན་ན། སྤུ་གུ་གསོ་སྐྱོང་བྱས་ལ་དེ་ལས་མང་འགྲོ་གི་འདུག་གོང་ཆེན་པོ་བྱས། ཁོ་ཚོ་ལས་ཀ་རག་གོ་མ་ར། བྱས་ཙང་འོང་དེ། The cost of raising a child is enormous ཟེར་ར། དཔེ་གོང་ཆེན་པོ་འདུག་ལབ་གོ་རྒྱ་ནག་སློབ་གྲྭ་དེ་ཚོ་དཔེ་གོང་ཆེན་པོ་འདུག་ཨ་ནི་འོང་དེ་བྱས་ན་སྐྱིད་མེད་ལབ་གོ་ད་གཞོན་སྐྱེས་དེ་ཚོས། Student loan to study for master degree health service. ལི་ལས་མི་ཞིག་འདུག་ར། ཁོ་བུ་ལོན་ལེན་བྱས་ནི་སློབ་སྦྱོང་བྱས་པ་ཡིན་ས། སློབ་གྲྭ་ཆེན་མོར་ཕྱིན་པ་ཡིན་ས་རྒྱ་ནག་ལ། ཡིན་ནའི་ལས་ད་ད་ལྟ་སློབ་གྲྭ་ཆེན་མོ་ཐོན་ཚར་བའི་རྗེས་སུ་ལས་ཀ་རག་མི་འདུག་ད་ཁོ་བུ་ལོན་སྐོར་སྤྲད་བསྡད་ཡོད་རེད། པེ་ཤག་ཡོད་མ་རེད། Raising a child to the age of 18 costs average. རྒྱ་མི་དེ་ག་ལབ་འདུག་ལབ་ཡིན་ན་རྒྱ་ནག་ནང་ལོགས་ལ་སྤུ་གུ་ལོ་18་བར་དུ་རེད་བ། སྐྱེས་པ་ནས་ཀྱི་18་བར་དུ་གསོ་སྐྱོང་བྱས་ལ་སྒོར་མོ་ག་ཚོད་དགོས་འདུག་ལབ་ཡིན་ན། ཌོ་ལར་75000་དགོས་འདུག་ལབ། ལོ་18་བར་དུ་རེད་ད། རྒྱ་ནག་གི་དངུལ་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ལྔ་དང་38000། ལོ་18་བར་དུ་གསོ་སྐྱོང་བྱས་ལ་ཨ་འདྲས་དགོས་རེད། རྒྱ་ནག་ནང་ལོགས་འགྲོ་སོང་ཆེན་པོ་རེད་བ། འོ་དེ་ཧང་སང་གི་འགྲོ་སོང་ཆེན་པོ་དང་། ཨ་ནི་འཛམ་བུ་གླིང་ནང་ལོགས་ལ་རྒྱ་ནག་དེ་སྤུ་གུ་གསོ་སྐྱོང་བྱས་ལ་གོང་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ས་ད་ལྟའི་ཆ་ནས། སྤུ་གུ་ཁོ་ར་སློབ་གྲྭ་བུ་གསོ་ཁང་བཏང་ཡ་ཁོ་ར་ཞེ་པོ་གོང་ཆེན་པོ་རེད་དོ། ཁྲི་མང་པོ་འབུམ་མང་པོ་རེད་དོ། ཨ་འདི་ག་དུག་ལོག་ཉོ་རེད། ཁ་ལག་ཉོ་རེད། ཨ་ནི་སློབ་གྲྭ་བཏང་ཡ་ལ་གོང་ཆེན་པོ། འོ་འདི་འཛམ་གླིང་ཁྱོན་ཡོངས་ལ་ད་ལྟ་སྤུ་གུ་གསོ་སྐྱོང་བྱས་ལ་གོང་ཆེ་ཤོས་ཆགས་བསྡད་ཡོད་རེད། བྱས་ཙང་དེང་སང་གི་གཞོན་སྐྱེས་དེ་ཚོ་སྤུ་གུ་སྐྱེ་གི་མེད་ལབ། ད་གཞུང་གིས་སྒོར་མོ་ག་ཚོད་སྤྲད་ནའི་ལ་སྤྲད། ང་ཚོ་སྐྱེ་གི་མེད། ཧྲང་ཧའེ་ལ་འབྱོར་བ། ཧྲང་ཧའེ་ས་དེ་ད་རྒྱ་ནག་གི་གྲོང་ཁྱེར་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་པ། འདི་ལ་ཨ་ནི་སྤུ་གུ་གཅིག་གསོ་ཡ་ལ་ཨ་ནི་འདི་ས་ཡ་གཅིག་འགྲོ་གི་ཡོད་རེད། འགྲོ་སོང་། ལོ་18་བར་དུ། རྒྱ་མིའི་སྒོར་མོ་ཞེ་པོ་ར། ཨ་ནི་མི་དེ་ག་ལབ་འདུག་ལབ་ཡིན་ན། སྤུ་གུ་སྐྱེ་ཡ་ལ་ཨ་ནི་སོ་སོའི་མི་ཚེ་ནང་བདེ་སྐྱིད་ཕར་བཞག་ཤོག་དཀའ་ངལ་མང་ང་འཕྲད་ས་རེད་ཟེར་བ། བྱས་ཙང་ཨ་ནི་ཁོ་རང་གིས་ང་ཕྱུག་པོ་མེད། མི་སེར་དཀྱུས་མ་ཅིག་ཡིན་ཟེར་བ། ལས་མེད་ཅིག་ཡིན། བྱས་ཙང་ཨ་ནི་སྤུ་གུ་སྐྱེ་ཡ་དེ་ད་བསམ་པའི་ཡུལ་ལས་མི་འདུག་ཟེར་བ། གསོ་དགོས་ཐུག་སོང་། ཨ་ལས་ལས་སོ་སོ་གསོ་ཐུབ་མི་འདུག་སོ་སོ་རྐང་པ་ལངས་ཐུབ་མི་འདུག་སོ་སོ་བུ་ལོན་ནང་ཐིམ་སྟེ་ལས་ཀ་མ་རག་ནི་ཨ་ནི་སྤུ་གུ་ཞིག་ད་གསོ་ཐུབ་ས་མ་རེད་ལབ་ཤག་དེ་ནང་བཞིན་ཡང་མི་གཅིག་ག་རེ་འདུག་ལབ་ན་ཁོ་PhD་ལབ་ར་འབུམ་རམས་པ་ཐོན་པ་ཡིན། ཡིན་ནའི་ལས་ཁོ་རང་ལས་ཀ་རག་མི་འདུག་ལབ་ཤག་འོ་འདི་ད་རྒྱ་ནག་ལ་འབུམ་རམས་ཐོན་ནས་ལས་ཀ་རག་མ་རེད་དེང་སང་། དེང་སང་རྒྱ་ནག་གི་ནི་རྒྱ་ནག་ནང་ལོགས་ཀྱི་དཔལ་འབྱོར་དེ་ཉམས་རྒུད་ཆེན་པོ་ཞིག་འགྲོ་དུས་ཙམ་པས་ཨ་ནི་གཞོན་སྐྱེས་མང་པོ་ཅིག་ས་ཡ་མང་པོ་ཨ་ནི་ལས་མེད་ཆགས་བསྡད་ཡོད་རེད་ར། ཁྲོམ་གྱི་སྒོ་ཁྲལ་ཅིག་བརྒྱབ་བྱས་ལུང་པ་མང་པོ་ཁོ་རང་ཚོ་རྒྱ་ནག་ནང་ལོགས་ལ་ལས་ཀ་མང་པོ་ཅིག་ཆགས་ར། ཨ་ཆགས་དུས་ཙམ་ལས་ཀ་མེད་པ་ཅིག་ཆགས་དུས་ཙམ་པས་ཨ་ནི་མི་མང་པོ་ཅིག་དཀའ་ངལ་འཕྲད་བསྡད་ཡོད་རེད་ཟེར་བ། བྱས་ཙང་དེ་ནང་བཞིན་རྒྱ་ནག་ལ་ཨ་ནི་གཞོན་ཤོས་ལས་རྒན་གོག་མང་ཡོད་རེད་ཟེར་མི་འབོར། འདི་ག་རེ་བྱས་ནས་བྱུང་བ་རེད་ལབ་ཡིན་ན་བརྟག་དཔྱད་བྱེད་དུས་ཙམ་པ་སྔོན་མ་སྤུ་གུ་གཅིག་མ་ཞིག་སྐྱེ་བཅུག་ཡོད་མ་ར། འོ་འདི་རྐྱེན་པས་ཨ་ནི་ཆགས་པ་རེད། ད་སྔོན་མ་གི་གཞོན་ཤོས་དེ་ཚོ་ད་ལྟ་རྒན་གོག་ཆགས་ཡོད་ར། ད་ཁོ་ཚོས་སྐྱེ་སྐྱོ་སྤུ་གུ་དེ་ཚོ་ད་ཆེན་པོ་ཆགས་བསྡད་ཡོད་རེད། ཡིན་ནའི་ལས་ད་རྒན་གོག་མང་སྔོན་མ་སྤུ་གུ་གཅིག་མ་ཞིག་སྐྱེ་བཅུག་ཡོད་མ་ར། འོ་འདི། དེ་ནས་2001་ལོ་ལ་ནི་རྒྱ་ནག་གཞུང་གིས་སྤུ་གུ་གསུམ་སྐྱེ་བཅུག་རེད་ས། གཉིས་ནས་གསུམ་བར་དུ། 2001་ལོ། ཉམས་ཞིབ་བྱེད་མཁན་ཡོད་རེད་པ། རྒྱ་ནག་གི་སྤྱི་ཚོགས་དང་མི་འབོར་ཞིབ་བཤེར་བྱེད་མཁན་དེ་ཚོས། རྒྱ་ནག་གཞུང་གིས་ད་ཐབས་ཤེས་ག་ཚོད་བཏང་པ་ཡིན་ནའི་ལས་ནི་མི་འབོར་དེ་ཉུང་ཉུང་འགྲོ་འདུག་ལབ་ཤག་འོན་ཀྱང་ཤག་ཁོ་ཐང་ཚོ་ནི་དེ་མཉམ་སྤྱོད་བྱས་གསར་འགྱུར་དེ་མཇུག་བསྡུ་ཡིན། རྒན་ད་སེམས་སྤྲོ་པོ་ཁུག་སོང་། ད་གསར་འགྱུར་བཤད་ཀྱི་ཞིག་ལགས་ཀྱི། ལགས། གསར་འགྱུར་ཉོབ་ཏོར་དེ་དེ་རིང་། ལགས། གསར་འགྱུར་ཡག་པོ་མི་འདུག་ཨ་འདྲ་རེད་གསར་འགྱུར། གསར་འགྱུར་གསན་པ་ཐུགས་རྗེ་ཆེ། གཟིམ་འཇག་གནང་དགོས་རེད་པ།